ཡ། གྲོགས་པོ་ཆུང་ཆུང་ལགས། དེ་རིང་ཨ་ཁུས་ཁྱེད་ཆོ་ཁ་བའི་ཁྲོད་ཀྱི་བྱམས་བརྩེ་ཟེར་ནས་གནའ་གཏམ་ཟིག་བཤད། ཚང་མས་རྣ་བ་གཏོད་ལ་ཉོན་གོ། གྲོགས་པོ་རྣམ་པ། ངའི་མྱིང་ང་འབྲོག་ཕྲུག་ཤེས་རབ་ཉི་མ་ཟེར། དེ་རིང་ངས་ཁྱེད་ཆོ་ངའི་ཕ་ཡུལ་གྱི་གནས་ཚུལ་བྱུང་མ་ཐག་པ་ཟིག་བཤད། ད་ལོ་དཔྱིད་ཁའི་དུས་ཁ་བ་ཆེ་པོ་ཟིག་བབས་ཐལ། རི་དང་ལུང་བ་ཐམས་ཅད་དུང་གི་མདོག་ལྟ་བུ་ཟིག་གི་ལོག་ཐལ། རྡོ་འབུར་འབུར་དྲ་ས་གོང་གོང་གཅིག་ར་རིག་རྒྱུ་མེད་གི། ད་ལོ་གི་ཁ་བ་འདི་ནམ་རྒྱུན་དང་གཏན་ནས་མི་འདྲ་བ་ཟིག་རེད། ཨ་མས་བཤད་ན། ཁ་བ་འདི་མོ་ཆེ་པོ་ཟིག་ལོ་མང་ང་ཟིག་གི་རིང་ང་འབབ་མ་མྱོང་། སྒོ་ཕྱུགས་ར་རི་དྭགས་འདིར་ཀ་ངོ་མ་སྙིང་མ་རྗེ། ད་འཁྱག་ལྟོགས་གཉིས་ཀ་མྱང་རྒྱུ་རེད་ཡ། དུ་ཟེར་གི། ཨ་ཕ་གིས། ཁ་བ་ཆེ་རུང་སྐྱོན་ནི་མ་རེད། འབྲོག་པ་ཁ་བ་མི་འབབ་ས་ཟིག་ག་འགྱོ་ས་གང་ན་ཡོད་ནི། དུ་ཟེར་གི། ཨ་མྱེས་གིས། ཨོ། རེད་ཅོ་རེད་དྲ། མུ་མཐུད་དུ་འདི་ཡི་བབ་ན་སེམས་ཅན་མང་ང་འཆི་རྒྱུ་རེད། ངོ་མ་སྙིང་མ་གཅིག་རྗེ། དུ་ཟེར་གི། ཨ་ཕ་གིས་བཤད་ན། སྐྱོན་ནི་མ་རེད། སང་ཉིན་ཉི་མ་ཤར་རྒྱུ་རེད། དུ་ཟེར་གི། ངས་སང་ཉིན་ཉི་མ་འཆར་རྒྱུ་རེ་སྒུག་ཡེ་ཉལ་ཡེ་བསྡད་ལ། ད་ནངས་ནམ་ལངས་དུས་ངས་ཉི་མ་ཤར་ཡོད་ཀྱི་རེད་བསམ་མས་སྒོ་ཕྱེ་ག། ཁ་བ་མུ་མཐུད་དུ་བབས་བསྡད་ཡོད་གི། ད་རུང་ཁ་སང་ང་བལྟས་ན་ར་ཇེ་ཆེ་རེད། ངས་ཨ་ཕ། ཉི་མ་ཤར་མེད་གི་ཡ། དུ་ཟིག་བཤད་ལ། ཨ་ཕ་གིས། ཕ་ལོ། ཕྱི་དྲོ་འཆར་ནི་རེད། དུ་ར་ཟིག་ཉག་རྒྱུ་ཆི་ཟིག་ཡོད་དྲེ། དུ་ཟེར་གི། ཕྱི་དྲོ་ཁ་བ་ཇེ་ཆེ་ཇེ་ཆེ་རེད། དགོང་མོ་ཨ་མ་གིས། ཁ་བ་འདི་ཇེ་ཆེ་རེད། འུ་ཟོས་སྒོ་ཕྱུགས་རིགས་ཀ་གཟན་རྩྭ་རེ་གྲ་སྒྲིག་ཡེ་ཨེ་དགོ། དུ་ཟེར་གི། ཨ་མྱེས་གིས། ཨེ། ཡག་རྒྱུ་མེད་གི་གོ། གྲ་སྒྲིག་རེ་ཡེ་དགོ་ན་ཐང། དུ་ཟེར་གི། ཨ་ཕ་གིས། ཁ་བ་འབབ་ཚུལ་ལ་བལྟས་ན། ཡུན་རིང་ང་འབབ་རྒྱུ་མ་རེད། དུ་ཟེར་གི། ངས་ཡང་སང་ཉིན་ཉི་མ་འཆར་རྒྱུ་སྒུག་གི་ཉལ་ཡེ་བསྡད་ལ། ད་ནངས་ཡང་ཁ་བ་མུ་མཐུད་དུ་འབབ་གོ་གི། ངས་ཨ་མ། འདི་མོ་ཁ་བ་ཆེ་པོ་ཟིག་བབས་པས་ཆི་ཟིག་ཡིན་ནི་ན། དུ་ཟིག་དྲིས་ཡ། ཨ་མ་གིས་བཤད་ན། མ་ལོ། མི་ཤེས། དབྱར་རྩྭ་དགུན་འབུ་རྐོ་ཆེད་སོང་ནི་ཨེ་ཡིན་ན། དུ་ཟེར་གི། ཨ་ཕ་གིས་བཤད་ན། གང་ནས་ཡིན་གྱི། ལོ་སར་གི་སྐབས་བ་ཁ་བ་བབས་ན་རྟེན་འབྲེལ་ཡག་ནི་རེད། ཕལ་ཆེར་གཞི་བདག་རིགས་ཀ་དགའ་གོ་ནི་ཡིན་རྒྱུ་རེད་གོ། དུ་ཟེར་གི། དེ་ནས་སྒོ་ཕྱུགས་མང་ང་འཁྱག་ལྟོགས་གི་ཤི་སོང་ཟིག། ངི་སེམས་ཧ་ཅང་སྡུག་ཐལ། རེད་དྲ། བལྟས་ནས་འདུག་རྒྱུ་མིན་ནས་ད་ཐབས་ཤེས་ཆི་ཟིག་ཡོད་དྲེ། སྒོ་ཕྱུགས་རིགས་ཀྱི་མི་ཚད་རི་དྭགས་རིགས་ཀ་ར་རྩྭ་ཟ་རྒྱུ་མེད་ལ་མང་ང་ཟིག་ཤི་ཡེ་བསྡད་ཡོད་གི། ངི་སེམས་མ་སྙིང་རྗེ་ཆེན་པོ་ཟིག་སྐྱེས་ནས་ད་ཆི་ཟིག་ཡེ་དགོ་ནི་ན་དུ་བསམ་མ། སྤྱང་གི་ཕོ་ར་མཆུ་མན་ཆད་ཁ་བ་གི་ནང་ང་ནུབ་བས་ཤི་ཡེ་བསྡད་ཡོད་གི། ཤ་བ་གི་སྐེ་མན་ཆད་ཁ་བ་གི་ནང་ང་ནུབ་བས་ཟ་རྒྱུ་ཅང་ར་མེད་གི། དེས་མི་ཚད་ཧ་ཅང་གཅིན་གོ་གི། ངོ་མ་ཤ་ཚ་མོ་བདོག་གི་རེད། གཡག་ཆེ་པོ་རིགས་ཀ་འཚོ་ནི་རེད། ཁ་བའི་ནང་ནས་འགྱོ་དགོ་ན་དཀའ་ངལ་ཞིག་ཆེ་གོ་གི། དེའི་སྐབས་བ་རི་དྭགས་རིགས་ཀ་རི་མགོ་ནས་མར་ར་བབས་བཏང་ཐལ། མྱི་རིགས་ཀྱི་འགྲམ་མ་བཅར་རེ་འདུག་གི། ངུ་བཟོ་སྡེ་བའི་མྱི་རིགས་ཀྱིས་རི་དྭགས་རིགས་ཀ་གནོད་པ་གཅིག་ར་མི་ཡེད་གི། ཨ་ཕ་གིས་བཤད་རྒྱུ། དཀའ་ངལ་ལ་འཕྲད་དུས་མྱི་ར་སྲོག་ཆགས་ཚང་མ་རོགས་ཡེད་དགོ་ནི་རེད། དེ་རིགས་གནོད་པ་ཡེད་ན་བྱ་བ་ཧ་ཅང་སྡུག་གོ་བརྩི་ནི་རེད། འདི་འུ་བཟོ་བོད་གི་ལུགས་སྲོལ་རེད། དུ་ཟེར་གི། ཨ་མ་གིས། སེམས་ཅན་ཐམས་ཅད་སུ་ཟིག་ཡིན་ན་ར། ཕ་མར་གྱུར་མ་མྱོང་བ་ཟིག་ཡོད་ནི་མ་རེད། དེས་ན་དོན་མེད་ལ་གནོད་པ་ཡེ་གང་ནས་ཉན་གྱི། རྒྱུ་མཚན་འདི་མྱི་ཚང་མས་ཤེས་ནི་རེད། དུ་ཟེར་གི། རི་དྭགས་རིགས་ཀ་ཞིག་ལྟོགས་གོ་གི། ཕལ་ཆེ་བ་ཤི་རྒྱུ་ཐུག་གི་བསྡད་ཡོད་གི། དེ་གི་ད་ངུ་བཟོ་སྡེ་བའི་མྱི་རིགས་ཀྱིས་སེམས་ཁུར་ཆེ་པོ་ཡེད་གོ་གི། དེ་ནས་ཁི་ཟོས་ཅི་ཡིན་ནས་རི་དྭགས་རིགས་ཀ་གཟན་རྩྭ་སྐྱེ་རྒྱུའི་ཐག་བཅད་བཏང་ཐལ། རྩྭ་རྒྱབ་བ་ཁུར་རེ་རི་མགོ་སྐྱེལ་གི་སོང་ནི་རེད། ཁྱད་པར་དུ་ངུ་བཟོ་དགོན་པའི་མཁན་པོ་ར་གྲྭ་བ་མང་བོ་ཟིག་ཕེབས་ཐལ། ཁོང་རྣམས་ཀྱི་སྣེ་ཁྲིད་ལས་གཟན་རྩྭ་སྐྱེས་ས་སོང་ཐལ། བཙུན་མ་རི་ཀ་ར་སྙིང་རྗེ་སྐྱེས་གཟན་རྩྭ་སྐྱེས་ས་ཕེབས་ཐལ། རླངས་འཁོར་གྱི་ལམ་ན་ཁ་བ་ཆེ་ནི་རེད། རླངས་འཁོར་འགྱོ་མ་ཐུབ་ན་བཙུན་མ་རི་ཀས་རླངས་འཁོར་དེད་ལས་འགྱོ་གི། མྱི་རི་ཀ་འཕྲེང་སྒྲིག་གིས་འགྱོ་དགོ་གི། དེ་ཡས་མ་སོང་ན་ཁ་བ་མཐུག་ནོ་གི་ཧ་ར་མི་ཞོག་གི། མགོ་ནས་མ་ར་ཁ་བ་འབབ་གོ་ནི་རེད་དྲ། ད་རུང་སྐྱ་སེར་གཉིས་ཀས་གཟན་རྩྭ་ཁུར་རེ་སྐྱེལ་གི་འགྱོ་དགོ་གི། གཟན་རྩྭ་སྐྱེས་ས་རི་མཐོ་ནི་རེད། གྲང་ངར་ཆེ་ནི་རེད། མྱི་རི་ཀའི་རྐང་བ་ར་ལག་པ་མྱིག་ར་རྣ་བ་ཕྱིས་སོང་ནི་ར་མང་ང་ཡོད་གི། གཟན་རྩྭ་སྐྱེལ་རྒྱུ་གི་ཆེད་ལ་ལ་གཟར་བོ་ཡིན་ན་ར་འགྱོ་དགོ་ནི་རེད། ཤི་ལས་འགྱོ་མི་ཐུབ་ན་ལག་པ་ས་བཙུགས་གིས་བཀོག་གིས་འགྱོ་དགོ་གི། དེའི་ཁུག་གི་ལག་པ་འཁོབ་གོ་ནི་ར་ཕྱིས་གོ་ནི་ར་ཡོད་གི། རི་མགོ་གཟར་ནི་མི་ཚད་རི་ཀླུང་ཆེ་ནི་རེད། རྐང་ལག་གཉིས་ཀ་ས་བཙུགས་གིས་འགྱོ་དགོ་གི། གནམ་གཤིས་གྲང་ངར་ཆེ་ནི་རེད། ད་རུང་ཆུ་བརྒལ་ཡས་འགྱོ་དགོ་ས་ར་ཡོད་ནོ་གི་ཞིག་འཁྱག་ནི་རེད། གཟན་རྩྭ་སྐྱེས་ས་བོ་བྲག་ནང་ང་འགྱོ་དགོ་ནི་རེད། ཉེན་ཁ་ར་ཆེ་ནི་རེད། རེད་དྲ་མྱི་རི་ཀས་རང་ལས་མ་འཛེམ་མ་རི་དྭགས་སྐྱོབ་རྒྱུའི་ཆེད་ལ་ཤི་རེ་འགྱོ་དགོ་གི། མྱི་རི་ཀས་རྒྱབ་བ་ཁུར་ནོ་གི་གཟན་རྩྭ་ཞིག་ཆེ་ནི་རེད། ཁ་བའི་ནང་ནས་འཁྱར་འཁྱོར་གི་འགྱོ་དགོ་གི། ཁ་བ་གི་ནང་ང་ལས་བྱེད་ག་ནུབ་འགྱོ་གི། ད་རུང་ཁ་བ་ཆེ་པོ་མུ་མཐུད་དུ་འབབ་གོ་གི། ངས་ངུ་ཟོ་སྡེ་བ་གི་མྱི་རི་ཀ་བྱམས་བརྩེ་ཅན་གི་དཔའ་བོ་རྐྱང་རྐྱང་རེད་བསམ་གི། ང་ར་གཟན་རྩྭ་སྐྱེས་ས་འགྱོ་ན་འདོད་ལས། དེ་ནས་ངས་ཨ་ཕ་བཤད་ལ། ཨ་ཕ་གིས། ཁྱོའི་སྙིང་རྗེ་ར་སྙིང་སྟོབས་དེ་ཨ་ཕ་ཞིག་དགའ་གི། སྙིང་རྗེ་ར་སྙིང་སྟོབས་ཅན་ན་འུ་ཟོ་བོད་གི་མྱི་བཟང་ང་བརྩི་ནི་རེད། ཁྱོད་ར་མྱི་བཟང་བོ་ཟིག་ཡོང་ནོ་ཁོ་ཐག་རེད། རེད་དྲ། ད་ཐེངས་ཁྱོས་ཁ་བ་མི་ཞོག་ནོ་གི་མ་འགྱོ། དེ་ཟེར་གི། རི་དྭགས་རི་ཀ་གཟན་རྩྭ་བྱིན་ནས་མི་ཚད། སྡོད་གནས་གི་ཁ་བ་ར་ཕྱགས་བཏང་ཟིག། རི་དྭགས་རི་ཀ་གཟན་རྩྭ་འབྱོར་ནི་ར་ཤིན་ཏུ་དགའ་ཡི་རེམ་མ་བརྒྱུགས་གིས་རྩྭ་ཟ་གོ་གི། རི་དྭགས་རི་ཀས་རྩྭ་ཟོས་ནས་ཕོ་རྒྱགས་ནོ་རིག་ནི་ར་ངུ་ཟོ་སྡེ་བའི་མྱི་རི་ཀ་ཞིག་དགའ་གོ་གི། རི་དྭགས་རི་ཀ་ར་ངུ་ཟོ་སྡེ་བའི་མྱི་རི་ཀའི་བར་ར་མཛའ་བརྩེ་ཧ་ཅང་ལེགས་པོ་ཟིག་ཆགས་ཐལ། རི་དྭགས་ཆུང་ཆུང་རི་ཀ་འཁྱག་གིས་རྩྭ་ཟ་མི་ཐུབ་གི། དེ་རི་ཀ་རླངས་འཁོར་ནང་ང་བཞག་བཏང་ངས་དྲོ་གི་བཞག་བཏང་ངས་རྩྭ་བྱིན་ནི་རེད། རི་དྭགས་གཟུགས་པོ་མི་བཟང་ནི་ཡང་ཡོད་གི། དེ་རི་ཀ་ཁྱིམ་མ་ཁྲིད་ལས་དྲོ་ས་བཞག་གིས་རྩྭ་ཟ་གི་བཞག་ནི་རེད། ཉི་མ་འགའ་གི་གཞུག་ནས་ངུ་ཟོ་ཕྱོགས་ཕྱོགས་ནས་རོགས་རམ་ཡེད་མཁན་མང་བོ་ཐོན་ཐལ། དགོན་པ་ར་མྱི་སྒེར་ལས་ཁུངས་སོགས་རེད། ཁི་ཟོས་གཟན་རྩྭ་མང་བོ་རླངས་འཁོར་ནང་ནས་ཁྱེར་ཡོང་ཐལ། དེའི་ཁུག་གི་ད་སེམས་ཅན་ལྷག་མ་རི་ཀ་ར་སྐྱོབ་ཐུབ་སོང་ནི་རེད། དགོན་པའི་དགེ་འདུན་པ་རི་ཀ་བྱོན་ནས་རི་དྭགས་སྒོ་ཕྱུགས་ཤི་སོང་ནི་རི་ཀ་ཆིག་སོང་ཐལ། བསྔོ་བ་ར་སྨོན་ལམ་བཟང་བོ་མཛད་ཐལ། དེ་ནས་ཉི་མ་འགའ་གི་གཞུག་ནས། ཉི་མ་ཤར་རེ་ཁ་བ་འབབ་མཚམས་ཆད་ཐལ། རི་དྭགས་རི་ཀ་ཕྱིར་ར་རི་མགོ་བཤར་ཐལ། ཁི་ཟོས་རི་མགོ་ནས་ཁ་ཕྱིར་ར་འཁོར་རེ་ངུ་ཟོ་སྡེ་བའི་མྱི་རི་ཀ་ཕྱིར་མིག་གིས་བལྟས་ནས་ཡུན་རིང་ང་འདུག་གི། ཁ་བ་ཆེ་པོ་འདིས་ད་མྱི་ར་རི་དྭགས་བར་གི་བརྩེ་བ་ཇེ་ཟབ་བ་བཏང་བཏང་ནི་རེད། ངས་ཨ་ཕ། ཨ་ཕ། ད་ཐེངས་ངོ་མ་ཉི་མ་ཤར་བཏང་ཐལ། དེ་ཟིག་བཤད་ལ། ཨ་ཕ་གིས། ཕ་ལོ། ངས་མ་བཤད་ནས་ཉི་མ་འཆར་ནི་རེད། གཙོ་བོ་གལ་ཆེ་ནོ་ད་ཉི་མ་མེད་པའི་དུས་སྐབས་བ། འུ་ཟོ་ཚང་མས་རྡོག་རྩ་གཅིག་སྒྲིལ་ཡེད་ནས་དཀའ་ངལ་ལ་གདོང་ལེན་ཡག་པོ་ཟིག་ཡེད་རྒྱུ་ར། དཀའ་ངལ་ཅན་རི་ཀ་རོགས་རམ་ཡེད་རྒྱུ་དེ་རེད། མྱི་ལ་ལ་གིས་རང་གི་དཀའ་ངལ་ལ་འཕྲད་པའི་སྐབས་བ། གཞན་གྱི་དཀའ་ངལ་ལ་སེམས་ཁུར་ཡེད་ནི་མ་རེད། དེ་མོ་ཟིག་ཡིན་ནི་མ་རེད། རང་གི་དཀའ་ངལ་ཆི་མོ་ཆེ་ན་ར། གཞན་ན་ཕན་པ་སྒྲུབ་རྒྱུ་ནམ་ཡང་བརྗེད་ཉན་ནི་མ་རེད། ཕ་ལོ་སེམས་མ་བཟུང་། འདི་འུ་ཟོ་ཕ་མེས་ཡང་མེས་གི་ལུགས་སྲོལ་ཡིན་ནི་རེད། བུ་རབས་ཚ་རྒྱུད་གི་བསླབ་བྱ་ཡིན་ནི་རེད། དེ་ཟེར་གི། ན་ཆུང་གྲོགས་པོ་ལགས། དཀའ་ངལ་འབྱུང་བར་དོགས་ཟོན་དགོས། དཀའ་ངལ་བྱུང་དུས་ངར་ཤུགས་བསྐྱེད། དཀའ་ངལ་ཅན་ལ་གནོད་པ་སྤང་། དཀའ་ངལ་ཅན་ལ་རོགས་རམ་བྱ།